བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་བསྐྱར་དུ་མཇལ་བ་ལ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་ད་འདི་སྒང་ལ་ཡིན། ངའི་བུ་མོ་ད་རིང་ད་རེས་གཟའ་ཟླ་བ་ཚེས་10་བ་སློབ་གྲྭ་འགོ་བཙུགས་རེད་རོ། ཨ་ནི་སློབ་གྲྭ་འགོ་བཙུགས་དུས་ད་ད་རིང་མོ་རང་ག་ཅིག་ད་སློབ་གྲྭ་དང་ཤོས་འདི་ཆགས་ཀྱི་ཡོད་རེད་ད། ང་ཚོ་རྒྱ་གར་ལ་ཡིན་ན་འཛིན་གྲྭ་དང་པོ་དེ་མ་རེད་ད། ཡང་ཨ་པར་ཀེ་ཇི་དང་ལོ་ཝར་ཀེ་ཇི་ལབ་ཀྱི་ཡོད་ཨ། སློབ་རྒྱ་གར་ལ། འོ་དེ་འདྲའི་འགྲོ་དེ་རེད། ཨ་ནི་མོ་རང་མོ་གཞས་ཤིག་ཕ་གིར་སྡོད་དོ་ལོ་ཐོག་འོ་དེ་འདྲའི་ཨ་ད་འཛིན་གྲྭ་ཆུང་བ་འདི་ད་ཡིན་ནའི་སློབ་གྲྭ་ལ་ད་སློབ་གྲྭ་འགྲོ་ཡ་འགོ་བཙུགས་ཚར་རེད་ནས། ད་ཁ་སང་ཌེ་ཀེར་དེ་རྫོགས་ཚར་ར། བེ་བི་རུམ་དེ་ད་སློབ་གྲྭ་འགྲོ་ཡ་འགོ་བཙུགས་རེད། ཨ་ནི་ད་ད་རིང་གི་བི་ཌི་ཡོ་བརྙན་ཐུང་ནང་ལོགས་ལ་ཨ་ནི་མོ་རང་གི་ད་སློབ་གྲྭ་འགྲོ་དུས་ག་འདྲས་འགྲོ་ད་ཅིག་མོ་རང་ཨེག་སའིཊ་མེན་ཊི་འགྲོ་བྱོས་ར། ད་འོ་དེ་འདྲས་འགྲོ་བྱེད་ངས་བི་ཌི་ཡོ་འགྲོ་བྱེད་བརྙན་ཐུང་བཟོས་ཡོད། ཁྱེད་རང་ཚང་མ་ལྟད་མོ་ཆེན་པོ་བྱུང་བའི་རེ་བ་ཡོད། ཁྱེད་རང་ཚོ་ངས་དོ་སྣང་ག་རེ་བྱུང་སོང་ན། བི་ཌི་ཡོ་སྤུ་གུ་དང་དེ་འདྲས་ག་ཅིག་ལྟ་གི་ར། ཨ་ནི་མི་མང་དེ་ཚོ་ཞེ་དྲག་དགའ་བོ་བྱུང་གི་ཡོད་ས་མ་རེད། ཞེ་དྲག་ལྟ་གི་མི་འདུག་ར། ཡིན་ན་ཡང་ད་ཡིན་ནའི་ང་རང་ཡང་ལྟ་གི་ཡོད། ཁ་ཅིག་ལབ་ན་ཁ་ལེ་ད་དེ་དྲན་རྟེན་འདྲ་བོ་ཞིག་བསྡད་ཀྱི་འདུག་འདི་ཡུ་ཊུབ་བི་ཌི་ཡོ་ནང་ལ། ཨ་ནི་འོ་དེ་འདྲས་འདྲ་བོ་ཞིག་བི་ཌི་ཡོ་ད་རིང་བཟོས་ཡིན། ཨ་ནི་རང་ཚང་མ་ཨ་ནི་ལྟ་རོགས་གྱིས། ཨ་ནི་ལྟ་ནི་གང་མང་མང་ལའིཀ་དང་ཀོ་མེན་ཊི་གནང་རོགས་གནང་། ཨ་ནི་གལ་སྲིད་ངེད་ཀྱི་ཆེ་ནལ་ལ་ཨ་ནི་རང་ཚོ་གསར་པ་འདྲ་བོ་བྱས་ན་ཨ་ནི་སབ་སི་ཀ་རའིབ་གནང་རོགས་གནང་། ཡ་ཡ། ཨ་ནི་ཁྱེད་རང་ཚང་མ་བརྙན་ཐུང་ལྟད་མོ་ཆེན་པོ་བྱུང་བའི་རེ་བ་ཡོད། སློབ་གྲྭ་འགྲོ་ཡ་སྐྱིད་པོ་འདུག་མ་མ། ད་དེ་མོ་གྲ་སྒྲིག་བྱས་ཚར་རེད། སློབ་གྲྭ་ག་རེ་བྱེད། ཀོ་ཏེ་བཟོ་བྱེད་ནས་ཚེ་ཏོ། ག་རེ། མེ་ཀབ། མེ་ཀབ། ཆུ་ཐོག་ལ་ཝེ་སི་ལིན་བྱིན་པ་མེ་ཀབ་བྱིན་ལ་འོར་ད་མོ། འདི་གི་སློབ་གྲྭ་ལ་ག་རེ་བྱེད་རུང་འོ་རེད། ཨ་ནི། ཧེ་པི་ཡེ། ཧེ་པི་ཡེ་བྱིན་འགྲོ་རེད། ཨ་ནི་སློབ་གྲྭ་ལ་ག་རེ་བྱེད། ཁ་ལག་དང་དེ་ཚང་མ་སློབ་གྲྭ་ལ་ཟ་ཡ་ཁྱེར་ཡིན་པས། ཤིང་ཏོག་དང་ཚང་མ་ཁྱེར་ཡིན་པས། སློབ་གྲྭ་ལ་ཡག་པོ་བྱིན་ཟ་ཡ་ཡིན་པས། རྙོག་དྲ་མ་བཤད་ཨ། སློབ་གྲྭ་ལ་ཡིག་ཡག་པོ་སྦྱང་དགོས་ད། ཧ་གོ་སོང་། ད་ཁོ་གཉིས་གྲ་སྒྲིག་བྱེད་ད་སློབ་གྲྭ་འགྲོ་ཡ། སློབ་གྲྭ་ག་ཞིག་ཁྱེར་འཇོ་ལ་ཁ་ཚིག་འདི་ཉོས། འདི་ད་རེས་ཤིང་ཏོག་དང་སློབ་གྲྭ་ཁ་ལག་བྱེད་རོགས་མོ་རང་བྱེད། བུ་མིང་། འདི་ཆུ་གི་ད་མོ་རང་འདི་ཟུར་དེ་ལ་བླུགས་བཞག་ཡོད་རེད། ཚང་མ་ཆ་འགྲོ་བཞིན་ཡོད་རེད་ཁ་ཚིག་འདི་དོ། ཆུ་བྱེད་སློབ་གྲྭར་གཏོང་ཡ་རེད་མ་མ་ལོ། འདི་གི་སློབ་གྲྭ་འགྲོ་སྐྱིད་པོ་དེ། མོ་ཁ་ཚིག་ནི་རྔམ་དེར། སེ་བའི་ཁ་ཚ་བོ་དེ། སྐད་ནི་གོ་ནའོ་བཏང་གི་ད་ཅོ་ལག་ཁྱི་ནི་དཔེ་དེ་གང་ཡིན་རེད། ད་སློབ་གྲྭ་འགྲོ་ཞུ་རྔམ་དེ་ཤ་ད་ད་དུ་སྟ་ར། མོ་ཅོ་ཅོ་རྒྱལ་མཚན་སློབ་གྲྭ་གཅིག་པར་འགྲོ་ལ་ར། མོ་རྒྱལ་མཚན་མཉམ་དུ་བསྡད་རེད་བསམ་གྱི་ཡོད་འགྲོ་དུ་ཡོ། ད་གང་བྱེད་ལ་སློབ་གྲྭ་འགྲོ་དུས་ལོགས་ཀ་འགྲོ་གི་ར། ད་ངུ་འགྲོ་ཡོད་གང་ཞིག་སློབ་གྲྭ་ལ་འགྲོ་རེ་འགྲོ་ཡོད་རེད། རོ་རྒྱལ་མཚན། ཡ། འདི་བདེ་སྐྱིད་སྙིང་རྗེ། ད་མོ་རང་སློབ་གྲྭ་ད་རེས་ཉི་མ་དང་ཤོས་སློབ་གྲྭ་ལ་འགོ་བཙུགས་དགོས་རེད། བདེ་སྐྱིད་ལ་ཁ་བཏགས་ཡོད་རེད། བདེ་སྐྱིད་ལ། བཀྲ་ཤིས་བདེ་ལེགས་བདེ་སྐྱིད། བཀྲ་ཤིས་བདེ་ལེགས། སློབ་གྲྭ་ལ་ཡི་གེ་ཡག་པོ་སྦྱང་ཨ། སློབ་གྲྭ་ལ་ཧེ་པི་བྱེད་ཨ། མ་ངུ་ཨ། ཧ་གོ་སོང་མ་མ། འདི་སློབ་གྲྭ་བཏང་གི་རེད། འདི་ཡིན་དེ། ད་མོ་དེ། ད་སློབ་གྲྭ་འགྲོ་རེད། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ཅེས། བཱའི་བཱའི། བཀྲ་ཤིས་བདེ་ལེགས། བཱའི་བཱའི། འདི་ཤོག་འདི་ཤོག་དེ་གི་རྒྱབ་ལོ་སློབ་གྲྭ་འཇོ་ལ་བསྟན་ད་པས། དེ་ད་མོ་ར་གྲ་སྒྲིག་རེད། སློབ་གྲྭར་སྙིང་རྗེ་འགྲོ་ཡ་དངངས་སྐྲག་བྱིན། མང་པོ་བྱིན། མ་མ་གི་ཆེ་ནལ་ལ་ལའིཀ། ཤེར། བཱའི་བཱའི། སབ་སི་ཀ་རའིབ། ཤེར། བཱའི་བཱའི། ང་ཞིག་ཚང་མ་ལ། བཱའི་བཱའི། ཤུ་ཤུ། ལས་ད་འགྲོ་གོ་ལ་ཁོ་གཉིས། བདེ་སྐྱིད། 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 སྐྱིད་པོ་དེ་སློབ་གྲྭ་འགྲོ། ཞིམ་པོ་གོ། རྒྱལ་མཚན། ད་སློབ་གྲྭ་འགོ་ཚུགས་ར། གུང་སེང་རྫོགས་རེད་ད་ཁོང་ཚོ། ད་རྒྱལ་མཚན་འདི་ཚོ་རྒྱལ་འདི་གི་རྒྱལ་ཚོ་རྒྱལ་མཚན་ལ་སྤོ་བྱེད། པོ་ཆེ་ཅོ་ཅོ་རྒྱལ་མཚན་འགྲོ་གི་རེད་སློབ་གྲྭ་ལ། པོ་ཆེ། པོ་ཆེ་ད་ཅོ་ཅོ་རྒྱལ་མཚན་འགྲོ་གི་རེད་པོ་ཆེ། ཨ་མ་བདེ་སྐྱིད་ད་བསྡད་འདུག་བདེ་སྐྱིད་བསྡད་འདུག་ཡ་བའི་མ་མ། ནས་ད་མ་མ་ཚོ་སྒུག་བསྡད་སློབ་གྲྭ་ཕྱི་ལོགས་ལ། དེ་གི་ག་རེ་གྱོན་ཡིན་པས། ཁ་བཏགས་གྱོན། ཁ་བཏགས་གྱོན་ཡིན་ཙང་སྙིང་རྗེ་ད་མོ་སློབ་གྲྭ་འགྲོ་ཡ་རེད་དེ། ཕ་མ་མང་པོ་ལས་ད་ཕྲུ་གུ་འགོ་ཚུགས་རེད། ཕ་གི་མ་ཡ་དེ་ལ་འགྲོ། མ་མ། ཕ་གི་ལ་འགྲོ། ཕ་གི་མ་རེད་ཕ་གི་ཀི་རེ་ཤི་ར་ད་འདི་གི་སློབ་གྲྭ་འགྲོ་སློབ་གྲྭ། ཕ་གི་མ་གོ། ད་འགྲོ། ཞེ་པོ་ཅིག་རྙིང་པ་ཡིན་པ་འགྲོ་བཞིན་འགྲོ་བ་བྱེད་འདུག་པས། ག་བ་འདུག་ཨ་ལེ་ད་ཕ་གི་ཁང་པ་ད་འདི་ང་ཚོ་ཕ་གི་པར་ཀིང་ས་ཆ་འདི་གཏོར་གོ་ར་ད་དེ་ཁྲེ་ཊྲག་ཆེན་པོ་འདི་འདུག་ས་ད། ད་ང་ཚོ་འདི་པར་ཀིང་ས་ཆ་ཚང་མ་གཏོར་གོ་རེད། ཨ་འདི་འདི་གི། ད་མོ་སློབ་གྲྭ་ནང་ལོགས་སླེབས་རེད་ད། འདི་གི། རྩེད་མོ་མང་པོ་འདུག་ས་སྙིང་རྗེ། ད་ལྟ་ངུ་མ་སོང་ད། ད་གང་ཞིག་དེ། ཏི་རེན་ད་ད་མ་མ་ཨ་མ་འདི་གི་ཏི་རེན། སྙིང་རྗེ་ཏི་རེན་ནང་འགྲོ་ས་དེ། གང་རྫ་ནི་འགྲོ། དེ་ལ་འགྲོ་ཡ་མ་རེད། དེ་ལ་ཕར་དེ་ནས་ཕར་འགྲོ་ཤིག་གོམ་པ་རྒྱན་འགྲོ་ཤིག་ནས་ཁི་ལེ་བན། ཧ་ད་མ་རེད་ཧ་ད་གནམ་གཤིས་རློན་པ་རེད་ཚུར་ཤོག་ད་དེ་ཤོག་ད་དེ་གི་ཀི་ལཱས་དེ་ད། འདི་རྩེད་མོ་རྩེ་རེད་རྩེད་མོ་རྩེ། མ་མ་ལ་ལྟ་ད། མ་མ་ལ་ལྟ་ད། དེ་ལྟ་ད་མ་མ་ག་རེ་བྱེད་དགོས་རེད་ཧེ་པི་བྱེད་དགོས་རེད་བས། དེ་ན་ང་ལ་གདོང་པ་སྟོན་ད། ཧེ་པི་ག་འདྲས་བྱེད་དགོས་རེད། མ་མ་ལ་ལྟ་ད། ཧེ་པི་བྱེད་དགོས་ལ་གད་མོ་ཤོར་དེ་ག་ཞིག་བུ་མོ་ཡོད་དོ་ཚོ། ད་བུ་ངུ་ཡ་འགོ་བཙུགས་ཟེར་ཡ། ཁྱེད་ཚོ་སྐད་གོ་ཡི་གི་རེད། འདི་སྐད་ཅིག་གོ་གི་ད་འདི་མོ་རེད། ཨ་མོ་ངུ་ཡ་འགོ་བཙུགས། ཨ་ནི། ད་ཅིག་སློབ་གྲྭ་གི་ཕྱི་ལོགས་ལ་ཡང་ཞེ་དྲག་ཅིག་པར་རྒྱག་ཐུབ་མ་སོང་། བི་ཌི་ཡོ་ཡང་རྒྱག་ཆོག་ཞེ་དྲག་རྒྱག་ཆོག་མི་འདུག་དགེ་རྒན་ཚང་མ་ནང་ལོགས་བསྡད་དེ་ཤི། མོ་འགྲོ་ག་ལ་མོ་དེར་ཤི་མ་ཤི་ངུ་སི་བ། སེམས་མོ་སྐྱོ་གཏོང་ཞུ་ངུ་དང་པོ་དེ་ལ་ད་ཧེ་པི་བྱེད་འགྲོ་བར་ལ་ཟེར། ང་ཡུ་ང་ཡི་ཞག་ནི་ལས་ར་ནམ་སང་ངུ་ས། འདི་རེད་ད། ཨ་ཡོ། གནམ་གཤིས་ཡོད་གྲང་མོ་འདུག་ད་རིང་ལག་པ་བེད་ཁོ་ར་ངའི་ལག་ཤུབས་མ་གྱོན་ནས་ད་ལག་པ་རྡོ་རྡོ་ཡན་ཆ། གྲང་མོ་དཔེ་འདུག་ཨ་ནི་རང་ཚོ་ཚང་མ་གཟུགས་པོ་ལྕགས་པོ་གནང་རོགས་གནང་། ཨ་ནི་རྗེས་ཀྱི་བརྙན་ཐུང་བི་ཌི་ཡོ་ལ་མཇལ་ཡོང་། ཨ་ནི་ཁྱེད་རང་ཚོ་གལ་སྲིད་ངའི་རྗེས་བི་ཌི་ཡོ་ལ་ལྟ་མཁན་གསར་པ་འདྲ་ཡིན་ན་ཨ་ནི་གང་མང་མང་སབ་སི་ཀ་རའིབ་གནང་རོགས་གནང་ལ་ཧམ་པ་བཤད་བྱ། ཡ་ཡ། ད་ང་ལས་ཀ་ལ་ཐོན་འགྲོ་གི་ཡོད། ད་ད་རེས་ལས་ཀ་ཏིས་ལེཊ་ཆགས་སོང་། གཞན་པ། ད་འདི་ཟླ་བ་གང་ཚ་འགྲོ་བྱེད། ཉི་མ་སྔོན་བྱས་ན་ང་གཟའ་ལྷག་པ་ལས་ཀ་བྱེད་དགོས་མ་རེད་བ། ད་གཟའ་ལྷག་པ་ལས་ཀ་གླིང་ཡིན་ལ་ཡིན་པ་ཉི་མ་ཕྱེད་ཀ། ད་ཉི་མ་ཕྱེད་ཀ་ཡོང་རྒྱུ་གི་ཆུ་ཚོད་1་1་ཙམ་བརྒྱབ་ནས། ལས་ཀ་ལ་རྟག་པར་ཆུ་ཚོད་9་པ་ནས་འགོ་བཙུགས་ཡིན་ལ་ཡིན་པ་གཞན་པ་8་པ་ནས་འགོ་བཙུགས་ར། ད་གཟའ་ལྷག་པ་ལས་ཀ་བྱེད་རྒྱུ་དེ། ཟླ་བ་མིག་དམར། ཕུར་བུ་ལ་ནི་མི་འདའ་ཆུ་ཚོད་1་1་ཆུ་ཚོད་9་པ་9་པ་འགོ་བཙུགས་ཡིན་ལ་ཡིན་པ་སྤུ་གུ་ཡ། ཆུ་ཚོད་8་དང་ཕྱེད་ཀ་འགོ་བཙུགས་འོ་ར། ནི་ནམ་རྒྱུན་རྒྱ་མཚན་ཡིན་ན་ད་ཁྱད་ཡོད་མ་རེད་8་དང་ཕྱེད་ཀ་ལ། འགོ་བཙུགས་ནས་ཁོ་རང་ཁོ་རང་ཡང་ཨོ་པང་ལ་འགྲོ་འདུག་ར་སྤུ་གུ་སྔོན་ལ་བཞག་ས་འཇོག་ར། ད་མོ་ཆུང་ཆུང་ར་དེ་ཞེ་ཡ་སྙིང་རྗེ་ད། འོ་དེ་ཆུ་ཚོད་9་པ་སློབ་གྲྭ་ཏག་ཏག་འགོ་བཙུགས་ཡིན་ན། འགོ་བཙུགས་ཡས་ཕྱིན་པ་ནི་ལས་ཀ་ལ་ཆུ་ཚོད་9་པ་ནས་འགོ་བཙུགས་ཡས་ཕྱིན་ད་ཐོན་བསྡད་ཡོད་ལས་ཀ་ལ། ཚང་མ་ལོ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ནི་གཟུགས་པོ་ལྕགས་པོ་གནང་རོགས་གནང་། དེང་སང་ན་ཚ་དེ་ཡང་ཏིས་ཁྱབ་ཡོང་གི་འདུག་སོ་སོ་གང་གཟབ་གཟབ་གནང་རོགས་གནང་ཐུགས་རྗེ་གནང་བའི།